ད་དེ་འདྲ་བོ་དེ་ནི་མཁས་བྱའི་གི་གནས་རྣམ་པ་10་པོ་དེ་ད་ཀུན་བཏགས་དང་གཞན་དབང་ཡོངས་གྲུབ་གསུམ་གྱི་ནང་ལ་ཚུར་འདུ་ཡོང་དགོས་རེད་བ། དེ་ཡིན་དུས་ད་དེ་འདུ་ཚུལ་དེ་ག་འདྲ་རེད་ཟེར་དུས་ཙང་ནས་དེ་ལ། ཀུན་ཏུ་རྟོག་དང་རྣམ་དོན། ཀུན་ཏུ་རྟོག་དང་རྣམ་རྟོག་དོན། ཆོས་ཉིད་དོན་གྱི་དེ་དག་དེར། ཐོག་མ་དུ་མ་ཉིད་དང་ནི། བསྡུས་དང་ཡོངས་སུ་ཕྱེ་བའི་དོན། ཞེས་བྱ་བ་ལ་སོགས་པ་གསུངས་ཏེ། ད་དེ་བྱས་ཡིན་དུས་ཙང་ནས། ཀུན་ཏུ་རྟོག་པས་བཏགས་པའི་གི་གཟུགས་ནི། གཟུགས་ཀྱི་ཀུན་ཏུ་བརྟགས་པའི་ངོ་བོ་དང་། རྣམ་པར་རྟོག་པས་བཏགས་པའི་དོན་གྱི་གཟུགས་ནི། གཟུགས་ཀྱི་གཞན་གྱི་དབང་གི་ངོ་བོ་ཉིད་དང་། ཆོས་ཉིད་ཀྱི་དོན་གྱིས་གཟུགས་ཀྱི་ཡོངས་སུ་གྲུབ་པ་སྟེ། དེ་དང་དེར་བལྟ་ཞིང་གཟུགས་ལ་ཇི་ལྟ་བ་བཞིན་དུ་ཚོར་བ་ལ་སོགས་པའི་ཕུང་པོ་རྣམས་དང་ཁམས་དང་སྐྱེ་མཆེད་ལ་སོགས་པ་ལ་ཡང་སྦྱར་བར་བྱའོ། འོ་དེ་གསུངས་རེད། ད་དེ་ཡིན་དུས་ཙང་ནས་ད་ལྟ་འདི། རྩ་བའི་དེ་ཁོ་ན་ཉིད་རྣམ་པ་གསུམ་ལ་འདུ་ཚུལ་དེ། ད་ལྟ་གོང་དུ་དེ་ནི་མཁས་བྱའི་གི་གནས་རྣམ་པ་10་བཤད་རེད་བ། མཁས་བྱའི་གི་གནས་རྣམ་པ་10་བཤད་ཡོང་དུས་ཙང་ནས། གཟུགས་ཀྱི་ཕུང་པོ་ལྟ་བུ་གཅིག་ལ་ཆ་བཞག་དང་ཕུང་པོ། མཁས་བྱའི་གནས་10་གི་ནང་ནས་དང་པོ་དེ་ཕུང་པོ་ལ་མཁས་པ་གསུངས་རེད་བ། ཕུང་པོ་ལ་མཁས་པ་གསུངས་ཡོང་དུས་ཙང་ནས་དེ་འདྲའི་གི་ཕུང་པོ། ཡིན་པ། ཕུང་པོ་དེ་གི་ནང་ནས་ཡང་གཟུགས་ཀྱི་ཕུང་པོ། གཟུགས་ཀྱི་ཕུང་པོ་དེའི་ནང་ནས་ཡང་དཔེར་ན་གཟུགས་ཀྱི་སྐྱེ་མཆེད་ལྟ་བུ་གཅིག་ལ་མཚོན་བཞག་པ་ཡིན་ན། དེ་ནི་ཆོས་ཉིད་ཀྱི་གཟུགས་ཀྱི་སྐྱེ་མཆེད། རྣམ་དག་གི་གཟུགས་ཀྱི་སྐྱེ་མཆེད། ཡོངས་གྲུབ་ཀྱི་གཟུགས་ཀྱི་སྐྱེ་མཆེད་ཟེར་ན་ད། ད་ལྟ་འདི། སྐྱེ་མཆེད་གསུམ་ཡོད་རེད་གསུངས་པ་རེད། དེ་འདི་ཀུན་ཏུ་རྟོག་པས་བཏགས་པའི་གཟུགས་ཟེར་ཡ་ཅིག་དང་འདི་ལ་དེ་ནི་རྣམ་དག་གི་གཟུགས་ཟེར་གྱི་རེད། གཟུགས་ཀྱི་སྐྱེ་མཆེད་གཅིག་པུ་ལ་ཡང་ཀུན་བཏགས་ཡིན་པའི་ཆ་གཅིག་ཕྱེ་རྒྱུ་ཡོད་རེད། ཀུན་ཏུ་རྟོག་པས་བཏགས་པའི་གཟུགས་ནི་གཟུགས་ཀྱི་ཀུན་ཏུ་བརྟགས་པའི་ངོ་བོ་དང་། དེ་ནས་དེ་བཞིན་དུ་རྣམ་པར་རྟོག་པས་བཏགས་པའི་གི་དོན་གྱི་གཟུགས་ནི་གསུངས་དུས་ཙང་ནས་རྣམ་དག་གི་གཟུགས་ཟེར་ཡ་དེ་རེད། དེ་གཙོ་བོ་ག་རེ་ཟེར་ན་ད་ལྟ་འདི་གཟུགས་སུ་སྒྲོ་འདོགས་པའི་གི་དེ་ནས་གཞན་དབང་དེ་ལ་གོ་དགོས་རེད། དེ་ལ་རྣམ་དག་གི་གཟུགས་གསུང་གི་ཡོད་རེད། གཟུགས་ནི་གཟུགས་ཀྱི་གཞན་གྱི་དབང་གི་ངོ་བོ་ཉིད་དང་། དེ་ནས་དེ་འདྲའི་གི་རྣམ་དག་གི་གཟུགས་དེའི་སྟེང་དུ་ཀུན་བཏགས་ཀྱི་གཟུགས་ཀྱིས་སྟོང་སོང་བའི་གི་སྟོང་ཉིད་གང་ཡིན་པ་དེ་ལ་ཆོས་ཉིད་ཀྱི་གཟུགས་གསུང་གི་ཡོད་རེད། ཆོས་ཉིད་དོན་གྱི་གཟུགས་ཀྱིས་ཡོངས་སུ་གྲུབ་པ་སྟེ། འོ་ད་དེ་ཡིན་དུས་གཟུགས་ཀྱི་སྐྱེ་མཆེད་ལྟ་བུ་གཅིག་ལ་ཡང་ན་གཟུགས་ཀྱི་ཕུང་པོ་ལྟ་བུ་གཅིག་ལ་ཡང་ཀུན་བཏགས་དང་གཞན་དབང་ཡོངས་གྲུབ་རྣམ་པ་གསུམ་ཡོད་པ་ནང་བཞིན་དུ་དེ་ནི་ཕུང་པོ་གཞན་ཐམས་ཅད་ལ་ཡང་ཀུན་བཏགས་གཞན་དབང་ཡོངས་གྲུབ་རྣམ་པ་གསུམ་ཡོད་པ། དེ་ནང་བཞིན་དུ་དེ་ནི་ད་ལྟ་འདི་ཁམས་ལ་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་ཡོད་པ། སྐྱེ་མཆེད་ལ་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་ཡོད་པ་ནི་ད་ལྟ་གོང་དུ་དེ་ནི་ཞུས་པའི་གི་མཁས་བྱའི་གི་གནས་རྣམ་པ་10་པོ་རེ་རེ་ལ་ཡང་འོ་ད་མཚན་ཉིད་རྣམ་པ་གསུམ་གསུམ་གསུམ་དེ་འདྲ་ཕྱེ་རྒྱུ་ཡོད་རེད་ཟེར་ཡ། ད་དེ་ཡིན་དུས་ཙང་ནས་དེ་འདྲའི་སྒོ་ནས་དེ་ནི་འདོད་དགོས་རེད་གསུངས་པ་རེད། གཟུགས་ལ་ཇི་ལྟ་བ་བཞིན་དུ་ཚོར་བ་ལ་སོགས་པའི་ཕུང་པོ་རྣམས་དང་ཁམས་དང་སྐྱེ་མཆེད་ལ་སོགས་པ་ལ་ཡང་དེ་ནི་སྦྱར་བར་བྱའོ་ཟེར་ཡ་དེ་རེད། ད་དེ་བྱས་ཡིན་དུས་ཙང་ནས་ད་ལྟ་འདི་སྤྱིར་བཏང་དེ་ནས་ད་གྲུབ་མཐའ་སེམས་ཙམ་པའི་དབང་དུ་བྱས་ན་ཡང་རེད། ཡང་ན་ཅིག་འཁོར་ལོ་ཐ་མའི་གི་མདོ་ཡི་རྗེས་སུ་འབྲང་བའི་ཐོག་ནས་བྱམས་ཆོས་ཀྱི་རྗེས་སུ་འབྲང་བ་ཡིན་ན། དེ་ད་ལྟ་འདི་ཤེས་བྱའི་གི་ཆོས་ཡོད་དོ་ཅོག་ཐམས་ཅད་དེ་ལ་དེ་ནི་ད་ལྟ་འདི་ཆོས་ཅན་གཅིག་བཟུང་ནས། དེ་འདྲ་བོ་ཆོས་ཅན་གཅིག་པུ་དེ་ཉིད་ལ་ཡང་ད་ཀུན་བཏགས་གཞན་དབང་ཡོངས་གྲུབ་གསུམ་གྱི་རྣམ་གཞག་ཅིག་ཕྱེ་ཡོང་གི་ཡོད་རེད། དེ་རྒྱུ་མཚན་ག་རེ་བྱས་ནས་ཕྱེ་སོང་བ་རེད་ཟེར་ན། ད་ལྟ་འདི། དཔེར་ན་སོ་སོའི་སྐྱེ་བོ་རྣམས་ཀྱིས་སྒྲོ་བཏགས་པའི་གི་ཆ་དེ་ནས་ཀུན་བཏགས་ཀྱི་གཟུགས་ཟེར་བཤད་ཡོང་གི་ཡོད་རེད། འཕགས་པ་རྣམས་ཀྱིས་དེ་འདྲ་བོ་དེ་སྒྲོ་བཏགས་ཡིན་པ་ཤེས་པའི་གི་ཆ་གང་ཡིན་པ་དེ་ནས་ནི་དེ་ནི་དག་པ་གཞན་དབང་དང་ཡོངས་གྲུབ་ཟེར་ནས་ངོས་འཛིན་དགོས་ཀྱི་རེད། དེ་འདྲ་བོ་དེ་ནི་སྒྲོ་བཏགས་ནས་འཁྲུལ་བསྡད་པའི་གི་ཆ་དེ་ནི་མ་དག་གཞན་དབང་ཟེར་བཤད་དགོས་ཀྱི་རེད། དེ་བྱེད་དུས་ཙང་ནས་དེ་ནི་ད་ལྟ་འདི་ད་ཤེས་བྱའི་གི་ཆོས་རེ་རེའི་སྟེང་དུ་ཡང་མཚན་ཉིད་རྣམ་པ་གསུམ་གསུམ་གསུམ་སྦྱར་ཡོང་གི་ཡོད་རེད། དེ་བྱས་ཙང་དེ་ནི་ད་ལྟ་གོང་དུ་བཤད་པའི་མཁས་བྱའི་གི་གནས་རྣམ་པ་10་པོ་གང་ཡིན་པ་དེ་ལ་ཡང་ད་རྣམ་པ་གསུམ་རེ་གསུམ་རེ་དེ་འདྲ་བྱས་ནས་སྦྱར་དགོས་ཀྱི་རེད་ཟེར་ཡ་ད་དེ་གསུངས་རེད། ཇི་ལྟར་བདག་ཏུ་ལྟ་བ་རྣམ་པ་10་ཡི་གཉེན་པོར་ཕུང་པོ་ལ་སོགས་པ་སོགས་ལ་མཁས་པ་འདི་བཤད་ན། ཕུང་པོ་སོགས་ཀྱི་དོན་མ་བཤད་པས་དེ་བརྗོད་པ་ནི། ད་ད་ལྟ་གོང་དུ་བདག་ལྟ་རྣམ་པ་10་ཡི་གཉེན་པོ་ལ་ཕུང་པོ་ལ་སོགས་པ་ལ་མཁས་པ་ཟེར་ཡ་དེ་བཤད་པ་རེད་བ། དེ་བཤད་ཡོང་དུས་ཙང་ནས་དང་པོ་སྔོན་ལ་ཕུང་པོ་ཟེར་རྒྱུ་དེ་དང་། ཁམས་དང་སྐྱེ་མཆེད་ལ་སོགས་པ་ལྟ་བུ་ད་ལྟ་མཁས་བྱའི་གི་གནས་རྣམ་པ་10་ཡོད་རེད་བ། དེ་འདྲ་བོ་གནས་རྣམ་པ་10་པོ་དེ་སོ་སོའི་གི་མཚན་ཉིད་དེ་ག་འདྲ་ཅིག་རེད་ཟེར་ཡོང་དུས་ཙང་ནས་ད་འདི་ནས་མར་ཕུང་ཁམས་སྐྱེ་མཆེད་ལ་སོགས་པ་ལྟ་བུ་མཁས་བྱའི་གི་གནས་རྣམ་པ་10་པོ་དེ་གི་ད་མཚན་ཉིད་དེ་འདི་ནས་མར་འགྲེལ་བཤད་བརྒྱབ་ཡོང་གི་ཡོད་རེད། འོ་དེ་རེད། དེ་བརྗོད་པ་ནི་ཕུང་སོགས་ཀྱི་དོན་མ་བཤད་པས་དེ་བརྗོད་པ་ནི། ཐོག་མ་ཁོ་ནར་ཕུང་པོ་དེ་དག་དོན་རྣམ་པ་གསུམ་དུ་རིག་པར་བྱ་སྟེ། དུ་མ་ཉིད་དང་། བསྡུས་དང་ཡོངས་སུ་ཕྱེ་བའི་དོན་ཟེར་ནས་གསུངས་ཡོང་གི་འདུག་ད་དང་པོ་ཕུང་པོ་གི་དོན་རེད། ཕུང་པོ་ཚུར་འཇོག་པར་བྱེད་པ་ལ་སྤྱིར་བཏང་དེ་ནི་མཚན་ཉིད་རྣམ་པ་གསུམ་ཚང་དགོས་རེད་གསུངས་པ་རེད། དེ་ཡིན་དུས་ཙང་ནས་ད་ལྟ་མངོན་པ་མཛོད་ཀྱི་སྐབས་འདྲ་ཅིག་ཡིན་ན་ཕུང་པོ་དུ་འཇོག་བྱེད་ལ། དེ་ནི་ཁྱད་ཆོས་གཅིག་མ་གཏོགས་གསུངས་ཡོད་མ་རེད་བ། སྤུངས་དང་སྐྱེ་དགུ་རིགས་ཀྱི་དོན། ཕུང་པོ་སྐྱེ་མཆེད་ཁམས་ཡིན་གསུངས་པ་རེད། བློས་དུ་མ་ཕྱོགས་གཅིག་ཏུ་སྤུངས་དུ་རུང་བ་དེ་ལ་ཕུང་པོ་གསུངས་རེད། རྣམ་ཤེས་སྐྱེ་བའི་གི་སྒོར་གྱུར་པ་དེ་ལ་སྐྱེ་མཆེད་ཟེར་གྱི་ཡོད་རེད། དེ་ནས་དེ་དང་འདི། རང་གི་མཚན་ཉིད་མི་འདོར་བར་འཛིན་པར་བྱེད་པའི་གི་བྱེད་ལས་དང་ལྡན་པ་དེ་ལ་ཁམས་ཟེར་གྱི་ཡོད་རེད། དེ་ཡིན་དུས་མཚན་ཉིད་རེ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 ་བཤད་རེད། ད་ད་ལྟ་འདི་ནས་ཕུང་པོ་ལ་འཇོག་པར་བྱེད་པ་འཇོག་བྱེད་དེ་ལ་དེ་ནི་དོན་རྣམ་པ་གསུམ་ཚང་དགོས་ཡོད་རེད་ཟེར་བ་དེ་ཟེར་བ་རེད། རྣམ་པ་གསུམ་དུ་རིག་པར་བྱ་སྟེ། དུ་མའི་དོན་གཟུགས་གང་ཅི་ཡང་རུང་སྟེ། འདས་པ་དང་མ་འོངས་པ་ཞེས་རྒྱ་ཆེར་དུ་འབྱུང་བ་ཉིད་དང་ནི། ད་དེ་གསུངས་དུས་ཙང་ནས་དེ་ནས་ད་ལྟ་འདི་ད་ཕུང་པོ་ཟེར་ཡ་དེ་དུ་མ་བློས་ཕྱོགས་གཅིག་ཏུ་སྤུངས་པ་ཟེར་ཡ་དེ་རེད། དུ་མའི་དོན། གཟུགས་གང་ཅི་ཡང་རུང་སྟེ་འདས་པ་དང་མ་འོངས་པ་ཞེས་རྒྱ་ཆེར་འབྱུང་བ་ཉིད་དང་། དེ་ནས་ད་ལྟ་འདི་བློས་དུ་མ་ཕྱོགས་གཅིག་ཏུ་སྤུང་དུ་རུང་བ་ཟེར་དུས་ཙང་ནས། སྤྱིར་བཏང་དེ་ནས་དུ་མ་སྤུངས་པ་ཟེར་ཡ་དེ་ཕུང་པོ་གི་མཚན་ཉིད་ལ་ཕར་ཐད་ཀར་སྦྱར་འགྲིག་རེད། དེ་ཡིན་ན་དེ་དུ་མ་སྤུངས་པ་ཟེར་ཡ་དེ་འདས་པ་དང་མ་འོངས་པ་དང་ད་ལྟ་བའི་དུས་གསུམ་ཀ་གི་གཟུགས་དེ་ཕྱོགས་གཅིག་ལ་དངོས་གནས་བྱས་ན་སྤུངས་ཡ་ཡོད་མ་རེད་བ། ཡིན་ན་ཡང་བློ་གི་ཕྱོགས་གཅིག་ཏུ་སྤུངས་ཡ་ཡོད་རེད། ང་ཚོ་གཟུགས་ཟེར་ནས་བཤད་ཡོང་དུས་ཙང་ནས་དེ་འདྲའི་གི་སྒྲ་དེ་ལ་བརྟེན་ནས་རྗོད་བྱེད་ཀྱི་སྒྲ་དེ་ལ་བརྟེན་ནས་དེ་འཛིན་གྱི་བློ་གཅིག་སྒྲ་བློ་གཅིག་སྐྱེ་ཡོང་དུས་ཙང་ནས་དེའི་བློ་གང་ཡིན་པ་དེ་གིས་འདས་པའི་གཟུགས་དང་མ་འོངས་པའི་གཟུགས་དང་ད་ལྟ་བའི་གཟུགས་ཐམས་ཅད་ལ་དེ་ནས་བློ་ཡུལ་ལ་ཤར་ཆོག་གི་ཡོད་རེད། དེ་བྱེད་དུས་ཙང་ནས་བློས་དུས་གསུམ་གྱི་དེ་ནས་དེ་དང་དེ་ཡི་ད་གཟུགས་ཚང་མ་ཚུར་ཕྱོགས་གཅིག་ཏུ་སྤུང་དུ་རུང་བ་འདྲ་བོ་ཆགས་ཡོང་གི་འདུག་བ། འོ་དེ་ཡིན་ཙང་དེ་ནས་དུ་མ་སྤུངས་པ་ཟེར་ཡ་དེ་ཕུང་པོ་གི་དོན་གཅིག་རེད་གསུངས་པ་རེད། དུ་མའི་དོན། དུ་མའི་གི་དོན་དག་དེ་ག་རེ་ཟེར་ན་གཟུགས་ག་རེ་ཡིན་ན་རེད། ཡག་པོ་ཡིན་ན་རེད། སྡུག་པོ་ཡིན་ན་རེད། གང་ལྟར་འདས་པ་དང་མ་འོངས་པ་ལ་སོགས་པ་དང་དེ་འདྲའི་གི་དུས་གསུམ་གྱིས་བསྡུས་པའི་དེ་ནི་གཟུགས་དེ་དག་ཐམས་ཅད་དེ་བློས་ཕྱོགས་གཅིག་ཏུ་སྤུང་དུ་རུང་བ་ཡིན་དུས་ཙང་ནས་དེ་ནི་དུ་མ་སྤུངས་པ་ཟེར་བཤད་པ་ཡིན་པ་རེད་གསུངས་པ་རེད། ཞེས་རྒྱ་ཆེར་འབྱུང་བ་དང་ད་མདོ་དེ་ཚོ་ནང་ལ་འདས་པའི་གཟུགས་ཡིན་ན་ཡང་འདྲ། མ་འོངས་པའི་གཟུགས་ཡིན་ན་ཡང་འདྲ། ད་ལྟ་བའི་གཟུགས་ཡིན་ན་ཡང་འདྲ། གང་ལྟར་ཡང་གཟུགས་བཟང་ངན་ཡོད་དོ་ཅོག་ཐམས་ཅད་དེ་བློས་ཕྱོགས་གཅིག་ཏུ་སྤུང་དུ་རུང་བ་དེ་ལ་དེ་ནི་གཟུགས་ཟེར་བཤད་པ་ཡིན་པ་རེད་གསུངས། དེ་གཅིག་རེད། ཆ་ཆེན་གཅིག་དེ་ཚང་དགོས་རེད་གསུངས་པ་རེད། ཉིད་དང་ནི། དེ་ནས་བསྡུས་པའི་དོན་རེད། ད་བསྡུས་པའི་དོན་དེ་ག་རེ་ཟེར་ན། དེ་དག་ཐམས་ཅད་གཅིག་ཏུ་བསྡུས་ཏེ་ཞེས་འབྱུང་བ་དང་། བློས་དུ་མ་ཕྱོགས་གཅིག་ཏུ་བསྡུས་པ་ཟེར་དེ་རེད། ད་དེ་དག་ཐམས་ཅད་བློ་ཡིས་གཅིག་ཏུ་བསྡུས་ཏེ་ཞེས་འབྱུང་བ་དང་། ཡོངས་སུ་ཕྱེ་བའི་དོན་ནི་གཟུགས་ལ་སོགས་པའི་མཚན་ཉིད་ཐ་དད་དུ་རྣམ་པར་གཞག་པའོ། ད་དེ་གསུངས་དུས་ཙང་ནས་ཡང་དེ་འདྲའི་གི་བློས་དུ་མ་ཕྱོགས་གཅིག་ཏུ་བསྡུས་བཞག་པའི་གི་གཟུགས་ཀྱི་ཕུང་པོ་ལྟ་བུ་ཅིག་ཡིན་པ་ཡིན་ན་ཡང་། དེ་ལ་ནང་ཚན་གྱི་སྒོ་ནས་སོ་སོ་ལ་དེ་ནས་ཡང་ཅིག་རྩ་བའི་གི་གཟུགས་སུ་རུང་བ་གཅིག་ཡིན་ན་ཡང་དེའི་ནང་ཚན་ལ་དེ་ནས་དེ་དང་དེ་དབང་པོ་ལྔ་དང་དོན་ལྔ་དང་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་ལ་སོགས་པ་དེ་རང་རང་སོ་སོ་གི་དེ་ནས་མཚན་ཉིད་སོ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 ་ཕྱེ་རྒྱུ་ཡོད་བསྡད་པའི་བདག་ཉིད་ཅན་ཅིག་ཡིན་དགོས་རེད་བ། འོ་དེ་འདྲ་ཡིན་དུས་ད་གཟུགས་ཀྱི་ཕུང་པོ་ཟེར་ཡ་དེ་དུ་མ་ཕྱོགས་གཅིག་ཏུ་བསྡུས་བཞག་པ་ཡིན་པ་ལ་ནང་ཚན་གྱི་མཚན་ཉིད་སོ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 ་ངོས་འཛིན་བྱེད་རྒྱུ་ཡོད་པ་ཅིག་ལ་དེ་ནས་གཟུགས་ཀྱི་ཕུང་པོ་ཟེར་བཤད་དགོས་རེད་གསུངས་པ་རེད། གཟུགས་ལ་སོགས་པའི་མཚན་ཉིད་ཐ་སྙད་དུ་རྣམ་པར་གཞག་པའོ། ད་དེ་ཡིན་དུས་དེའི་ཁྱད་ཆོས་གསུམ་ལྡན་འདྲ་བོ་ཅིག་ལ་གཟུགས་ཀྱི་མཚན་ཉིད་ཟེར་དེ་ནས་བཤད་དགོས་རེད་གསུངས་རེད། ད་ཡིན་དུས་ད་ཚུར་མདོར་བསྡུས་བྱས་པ་ཡིན་ན་ཕུང་པོའི་དོན་ནི་སྤུངས་པའི་དོན་ཏོ་ཟེར་དེ་རེད། ད་འདི་ནས་མར་དེ་ནས་ཁམས། ཁམས་ཀྱི་དོན་རེད། འཛིན་དང་གཟུང་དང་དེ་འཛིན་པའི་ས་བོན་དོན་དེ་གཞན་དུ་འདོད། ད་ཁམས་གང་ཡིན་པ་དེ་ལ་སྤྱིར་བཏང་དེ་ནས་དེ་དང་དེ་འཛིན་པའི་དོན་གྱིས་ན་དེ་ནས་ཁམས་གསུངས་པ་རེད། དཔེར་ན་དབུ་མ་འཇུག་པའི་གནས་སྐབས་སུ་ཁམས་ཀྱི་བདག་ཉིད་སྦྲུལ་གདུག་འདོད་གསུངས་ཡོད་པ། ཁམས་དེ་སྦྲུལ་གདུག་པ་དང་བྱེད་ལས་འདྲ་བ་གསུངས་རེད། སྦྲུལ་གདུག་པ་འདྲ་བོ་གཅིག་གི་སོ་ལ་ཁ་ལ་ཚུད་སོང་བ་ཡིན་ན་དེ་ནི་དེ་གིས་གང་ལྟར་གང་ཟག་དེ་སྲོག་གི་དབང་པོ་རང་སར་གནས་པར་བྱེད་མི་ཐུབ་པར་སྲོག་གི་དབང་པོ་འདོར་བར་བྱེད་པ་ལ་འཛིན་འགྲོ་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་སྦྲུལ་གདུག་པ་དང་འདྲ་བ་ཡིན་གསུངས་པ་དང་དེ་དང་དོན་དག་གཅིག་པ་རེད། བྱེད་ལས་ཐོག་ནས་མིང་དེ་བཏགས་བཞག་རེད་བ། དེ་ཡིན་དུས་ཙང་དེ་ནས་ཡང་དེ་ནི་ཁམས་ཀྱི་དོན་ནི་འཛིན་པའི་དོན་ཡིན། ད་འཛིན་པའི་དོན་དེ་ག་རེ་ཟེར་ན། འཛིན་པའམ་ས་བོན་གྱི་དོན། འཛིན་པའི་ས་བོན་ལ་འདུ་བས། དངོས་གནས་བྱས་ན་འདི་འཛིན་པའམ་ཟེར་མིན་འགྲོ། འདི་སྡེབ་ན་ག་རེ་འདུག་འཛིན་པའི་ས་བོན། དངོས་གནས་བྱས་ན་འཛིན་པའམ་ས་བོན་གྱི་ངོ་བོ་ཉིད་དུ་གྱུར་པ། མིག་གི་ཁམས་ལ་སོགས་པ་དང་། ཡང་ན་འོ་རེད། འཛིན་པའི་ས་བོན་ཡིན་ས་རེད། འཛིན་པའི་ས་བོན། དཔེར་ན་ཡུལ་འཛིན་པར་བྱེད་པའི་གི་ས་བོན་གྱི་དོན་མིག་གི་ཁམས་ལ་སོགས་པ་རེད། གཟུང་བར་བྱ་བའི་གི་དེ་ནི་ས་བོན་གྱི་དོན་གཟུགས་ཀྱི་ཁམས་ལ་སོགས་པ་དང་། དེ་སོགས་པ་དང་། དེ་འཛིན་པའི་ས་བོན་མིག་གི་རྣམ་པར་ཤེས་པའི་ཁམས་ལ་སོགས་པའི་དོན་ཏེ། དེ་བྱེད་དུས་ཙང་ནས་དེ་ནི་རང་རང་སོ་སོ་ལ་དཔེར་ན་ཁམས་ཁ་ཤས་ཁ་ཤས་འདྲ་ཅིག་ཡིན་ན་འཛིན་པའི་ས་བོན་གྱི་ངོ་བོ་ཉིད་དུ་གྱུར་བསྡད་པ། ཁམས་ཁ་ཤས་ཁ་ཤས་གཟུང་བའི་ས་བོན་གྱི་ངོ་བོ་ཉིད་དུ་གྱུར་བསྡད་པ། ཁམས་ཁ་ཤས་ཁ་ཤས་དེ་ནི་དེ་དང་དེ་དེ་འདྲའི་གི་ད་འཛིན་པ་དང་གཟུང་བ་གཉིས་པོ་དེ་ཚུར་འཛིན་པར་བྱེད་པའི་གི་དེ་ནི་ས་བོན་ཉིད་དུ་གྱུར་བསྡད་པ་གསུངས། ད་མིག་གི་རྣམ་པར་ཤེས་པའི་ཁམས་གསུངས་པ་ལ་སོགས་པ་སྟེ། འདི་དག་ནི་སྔ་མ་ལས་གཞན་དུ་འདོད་གསུངས། ད་གོང་དུ་བཤད་ཟིན་པའི་དེ་ནི་ཕུང་པོ་གི་དོན་ལས་དེ་ནི་ཡང་གཞན་དུ་གྱུར་པ་ཁམས་ཀྱི་དོན་དེ་འདྲ་ཅིག་རེད་དེ་ཡོད་རེད་ཟེར་ཡ་ད་དེ་བཤད་པ་ཡིན་པ་རེད། འོ་དེ་འདྲ་རེད། ད་དེ་ནི་འདི་ནས་མར་ད་ལྟ་འདི་སྐྱེ་མཆེད་ཡིན་པ་རེད་ད། སྐྱེ་མཆེད་ཀྱི་དོན་དེ་ལ། ཚོར་དང་དོན་རྣམས་ཡོངས་གཅོད་ཀྱི། ཉེར་སྤྱོད་འབྱུང་སྒོ་གཞན་ཡིན་ནོ། ད་ཡང་དེ་ནས་སྐྱེ་མཆེད་དེ་ལ་ནང་གི་སྐྱེ་མཆེད་དང་། ཕྱི་ཡི་སྐྱེ་མཆེད་ཟེར་ན་ད་རྣམ་པ་གཉིས་ཡོད་རེད་བ། ནང་དབང་པོ་གི་སྐྱེ་མཆེད་དྲུག་ཡོད་རེད། ཕྱི་ཡུལ་གྱི་སྐྱེ་མཆེད་རྣམ་པ་དྲུག་རེད། དེ་ཡིན་དུས་ཙང་ན་དང་པོ་ནང་གི་སྐྱེ་མཆེད་དྲུག་པོ་འདྲ་ཅིག་ཡིན་ན་ཚོར་བ་ལ་ཉེ་བར་སྤྱོད་པའི་སྐྱེ་བའི་སྒོ་ཡི་ཕྱིར་དང་། དེ་བྱེད་དུས་ནང་གི་སྐྱེ་མཆེད་དང་ད་མིག་གི་སྐྱེ་མཆེད་དང་རྣ་བའི་སྐྱེ་མཆེད་ལ་སོགས་པ་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་མིག་གི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་ཟེར་ཡང་འགྲོ། རྣ་བའི་འདུས་ཏེ་རེག་པའི་རྐྱེན་གྱིས་ཚོར་བ་ཟེར་ཡོང་དུས་ཙང་ནས་ཚོར་བ་ཡུལ་ལ་ཕར་དེ་ནས་སྐྱེ་བར་བྱེད་པའི་གི་སྒོ་འདྲ་བོ་ཅིག་ཆགས་ཡོང་བ་ཡིན་དུས་ཙང་ནས་ནང་གི་སྐྱེ་མཆེད་དེ་ཚོ་ཚོར་བའི་འབྱུང་སྒོ་ཡིན་ཙང་དེ་ནས་ད་ལྟ་འདི་སྐྱེ་མཆེད་ཟེར་བཤད་པ་ཡིན་པ་རེད་གསུངས་པ། སྒོ་ཡི་ཕྱིར་དང་། ཕྱི་ཡི་སྐྱེ་མཆེད་རྣམས་ནི་ དོན་ཡོངས་སུ་གཅོད་བྱེད་ཀྱི་ཉེ་བར་སྤྱོད་པ་སྟེ་རྣམ་པར་ཤེས་པ་འབྱུང་བའི་སྒོའོ་གསུངས་པ། ད་ཕྱི་ཡུལ་གྱི་སྐྱེ་མཆེད་འདྲ་བོ་ཅིག་ན་རྣམ་ཤེས་ཀྱི་འབྱུང་སྒོ་ཆགས་རེད། རྣམ་ཤེས་སྐྱེ་བར་བྱེད་པའི་གི་རྒྱུ་ཆགས་ཡོང་གི་ཡོད་རེད། ནང་གི་སྐྱེ་མཆེད་འདྲ་ཅིག་ན་ཚོར་བ་སྐྱེ་བའི་གི་སྒོ་རེད། ཕྱི་ཡི་སྐྱེ་མཆེད་འདྲ་ཅིག་ན་རྣམ་ཤེས་སྐྱེ་བའི་གི་སྒོ་ཉིད་དུ་གྱུར་སོང་བ་ཡིན་པ་རེད་གསུངས་པ། ད་དེ་ཡིན་དུས་ཙང་ནས་དེ་ནི་སྐྱེ་མཆེད་གསུངས་པ་རེད། ད་འདི་སྐྱེ་མཆེད་ཀྱི་མཚན་ཉིད་དེ་དམིགས་བསལ་གྱི་དེ་ནི་དེ་དང་དེ་ད། མཛོད་ལ་སོགས་པའི་སྐབས་ཙམ་ཡང་མ་འདྲ་བ་ཞེ་དྲག་མི་འདུག་བ། སྐྱེ་སྒོ་ཟེར་ན་གསུངས་རེད་བ། དེའི་སྐབས་སུ་སྐྱེ་སྒོ་ཟེར་དུས་ཙམ་ནས་རྣམ་ཤེས་སྐྱེ་བའི་གི་སྒོ་གཅིག་པུ་ཡང་གསུང་གི་ཡོད་མ་རེད། རྣམ་ཤེས་དང་ཚོར་བ་ལ་སོགས་པ་ད་དེ་འདྲའི་ཡུལ་ལ་སྐྱེ་བར་བྱེད་པའི་སྒོ་ཉིད་དུ་གྱུར་པ་གསུངས་པ་རེད་བ། ད་འདི་ནས་མ་དེ་སོ་སོ་ཕྱེ་ཡོང་དུས་ཙམ་ནས་ནང་གི་སྐྱེ་མཆེད་འདྲ་ཅིག་ན་ཚོར་བ་སྐྱེ་བའི་སྒོ་རེད། ཕྱི་ཡི་སྐྱེ་མཆེད་འདྲ་ཅིག་ན་རྣམ་ཤེས་སྐྱེ་བའི་སྒོ་ཉིད་དུ་གྱུར་པ་རེད་གསུངས་པ་རེད། འོ་དེ་བཞིན་ཉེ་བར་སྤྱོད་པ་སྟེ་རྣམ་ཤེས་འབྱུང་བའི་སྒོ། སྔ་མ་གཉིས་ལས་གཞན་ཡིན་ནོ་སོགས། ད་སྔ་མ་ཐམས་ཅད་ཕུང་པོ་དང་ཁམས་རྣམ་པ་གཉིས་པོ་དེ་ལས་དེ་ནི་གཞན་དུ་གྱུར་པ་དེ་འདྲ་ཅིག་ཡིན་ཟེར་ཡ་དེ་རེད། དེ་ནི་རྟེན་འབྲེལ་རེད། ད་རྟེན་ཅིང་འབྲེལ་བར་འབྱུང་བའི་གི་ངོ་བོ་ནི། རྒྱུ་དང་འབྲས་བུ་རྩོལ་བ་ལ། སྒྲོ་འདོགས་མེད་ཅིང་སྐུར་འདེབས་མེད་ཅེས་བྱ་བ། དེ་ནི་རྟེན་ཅིང་འབྲེལ་བར་འབྱུང་བའི་གི་དེ་ནི་ངོ་བོ་དེ་ག་ཟེར་ན། སྒྲོ་འདོགས་པ་དང་སྐུར་བ་འདེབས་པའི་གི་མཐའ་གཉིས་ལ་གྲོལ་བསྡད་པའི་གི་བདག་ཉིད་ཅན་ཅིག་ལ་དེ་ནི་རྟེན་འབྲེལ་ཟེར་ནས་བཤད་པ་ཡིན་པ་རེད་གསུངས་རེད། ད་དེ་ལ་རྒྱུ་དང་འབྲས་བུ་དང་། བྱེད་པའི་རྩོལ་བ་ལ་སྒྲོ་འདོགས་མེད་པ། དཔེར་ན་རྒྱུ་ལ་སྐུར་བ་འདེབས་ཡོང་གི་ཡོད་མ་རེད། དེ་བཞིན་དུ་འབྲས་བུ་ལ་སྐུར་བ་འདེབས་ཡོང་གི་ཡོད་མ་རེད། དེ་བཞིན་དུ་དེ་ནས་ཅིག་ལས་དགེ་བ་དང་སྡིག་པ་ལ་སོགས་པ་བྱས་བཞག་པའི་རྩོལ་བ་ལ་དེ་ནི་སྒྲོ་འདོགས་དང་སྐུར་འདེབས་དེ་འདྲ་གང་ཡང་མེད་པ། ད་རྟེན་ཅིང་འབྲེལ་བར་འབྱུང་བ་ལ་མཁས་སོང་བ་ཡིན་ན་དེ་འདྲའི་གི་སྒྲོ་འདོགས་དང་སྐུར་འདེབས་ཀྱི་མཐའ་ལས་གྲོལ་འགྲོ་གི་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ད་ལྟ་འདི་སྤྱིར་བཏང་ང་ཚོ་འདི་ཟླ་བ་ག་རེ་ཟེར། རྟེན་འབྲེལ་ཟེར་ཡ་ཚིག་ཅིག་ཡོང་གི་འདུག་བ། དེ་ལ་དེ་ནི་ད་ལྟ་འདི་འདྲ་ཅིག་གསུང་གི་འདུག་བ། དེ་དཔེ་འགྲེལ་བཤད་དཔེ་སྙིང་རྗེ་བོ་ཅིག་རེད་འདུག་གང་ཡིན་ཟེར་ན་རྟེན་ཟེར་ཡ་དེ་གི་དེ་ནི་ད་ལྟ་འདི་རྟག་མཐའ་ཁེགས་འགྲོ་གི་ཡོད་རེད། རྟག་ཆད་ཀྱི་གཉིས་ཀྱི་མཐའ་ནི་རྟག་པའི་མཐའ། གང་ཡིན་ཟེར་ན་དེ་ནི་རྟག་པ་ཅིག་ཡིན་གྱི་ཡོད་ན་གཞན་ལ་དེ་ནི་བརྟེན་པའི་གི་ཚིག་དེ་ཚང་གི་མ་རེད་གསུངས་པ་རེད། རྟེན་ཟེར་ཡིན་དུས་ཙང་ནས་བརྟེན་ས་གཞན་ཅིག་ལ་དེ་ནི་བརྟེན་བསྡད་པ་ཅིག་ལ་གོ་དགོས་ཀྱི་ཡོད་རེད། དེ་ཡིན་དུས་རྟེན་ཟེར་ཡ་ཚིག་དེ་གི་རྟག་མཐའ་སེལ་འགྲོ་གི་རེད་གསུངས་པ་རེད། དེ་ནས་འབྲེལ་ཟེར་ཡ་དེ་གི་ད་ལྟ་འདི་ད་འབྲེལ་ཟེར་ན་ཡང་འདྲ། ཡང་ན་འབྱུང་ཟེར་ན་འབྲེལ་ཟེར་ན་དེ་གི་ཆད་མཐའ་སེལ་ཡོང་གི་རེད། གང་ཡིན་ཟེར་ན། གང་ཞིག་ལ་འབྲེལ་ནས་དེ་ནི་ཁོ་བྱུང་བསྡད་པའི་བདག་ཉིད་ཅན་གྱི་རྟེན་ཡིན་དུས་ཙང་ནས་དེ་གི་དེ་ནི་ཆད་མཐའ་སེལ་འགྲོ་གི་རེད་གསུངས་པ། ད་ལྟ་འདི་ནས་ཡང་དེ་གསུངས་འདུག་བ། རྟེན་འབྲེལ་གྱི་ངོ་བོ་གང་ཡིན་པ་དེ་རྒྱུ་དང་འབྲས་བུ་གི་དེ་ནི་སྒྲོ་འདོགས་དང་སྐུར་འདེབས་ཀྱི་མཐའ་རྣམ་པ་གཉིས་པོ་སེལ་འགྲོ་བའི་བདག་ཉིད་ཅན་ཅིག་ལ་དེ་ནི་རྟེན་འབྲེལ་ཟེར་ནས་བཤད་ཀྱི་རེད་གསུངས། རྟག་ཆད་གཉིས་ཀྱི་མཐའ་ལས་གྲོལ་བ་དེ་ལ་རྟེན་འབྲེལ་རེད། དེ་འདྲ་བོ་དེ་ནི་རྟེན་འབྲེལ་གྱི་གནས་ལུགས་དེ་ངེས་སོང་བ་ཡིན་ན། འོ་ད། ད་ལྟ་འདི་རྒྱུ་འབྲས་ལ་དེ་ནི་སྐུར་བ་འདེབས་པ་དང་ལོག་པར་ལྟ་བ་ལ་སོགས་པ་དེ་ཚོ་དེ་ནི་ཁེགས་འགྲོ་གི་རེད་གསུངས་པ་རེད། འོ་དེ་ཡིན་དུས་ཙང་ནས་དེ་ནི་རྟེན་འབྲེལ་ལ་མཁས་པ་ཟེར་ཡ་དེ་ཡིན་ས་རེད། དེ་ནས་གནས་དང་གནས་མ་ཡིན་པ་ནི་གཞན་གྱི་དབང་རྣམ་པ་བདུན་གྱིས་རིག་པར་བྱ་སྟེ། ད་འདི་གནས་དང་གནས་མ་ཡིན་པ་ཟེར་ཡ་དེ་ལ་ཡང་ནང་ཚན་གྱི་ཕར་དབྱེ་བ་ཡིན་ན་གཞན་དབང་རྣམ་པ་བདུན་ཟེར་ཡ་ཞིག་གསུངས་ཡོང་གི་ཡོད་རེད། ད་གཞན་དབང་རྣམ་པ་བདུན་ཟེར་ཡོང་དུས་ཙང་ནས་ད་ལྟ་འདི་གསུངས་འདུག་བ། མི་འདོད་པ་གཞན་དབང་ཟེར་ཡ་གཅིག་འདོད་པ་གཞན་དབང་ཟེར་ཡ་གཅིག་འོ་དེ་ནང་བཞིན་དུ་དེ་ནི་རྣམ་དག་གཞན་དབང་ཟེར་ཡ་གཅིག་དེ་བཞིན་དུ་དེ་ནི་དེ་དང་དེ། མཉམ་དུ་འབྱུང་བའི་གཞན་དབང་ཟེར་ཡ་ད་དེ་འདྲ་བྱས་ནས་གཞན་དབང་རྣམ་པ་བདུན་གསུངས་ཡོང་གི་འདུག་དེ་བྱེད་དུས་ཙང་ནས་ད་ལྟ་གནས་དང་གནས་མ་ཡིན་པ་དེ་ནང་ནས་དང་པོ་དེ་ནི་མི་འདོད་པ་གཞན་དབང་ཟེར་ཡ་དེ་ཉེས་པར་སྤྱོད་པས་མི་འདོད་བཞིན་དུ་ངན་འགྲོ་ལ་འགྲོ་བ་དང་། ད་ད་ལྟ་ང་ཚོས་དེ་ནི་ཉོན་མོངས་པ་དང་དེ་དང་འབྲེལ་བའི་གི་ལས་དེ་འདྲ་ཞིག་བསགས་ཡོང་དུས་ཙང་ནས་དེའི་སྒོ་ནས་དེ་ནི་ཁོ་སོ་སོ་འདོད་པ་མེད་གི་མེད་གི་ལ་ངན་སོང་གི་གནས་ལ་སོགས་པ་དག་ལ་སྐྱེ་འགྲོ་གི་ཡོད་རེད། དེ་ཡིན་དུས་དེ་ནི་སྡུག་བསྔལ་ལ་འདྲེན་ཡོང་གི་ཡོད་རེད། དེ་ཡིན་དུས་ཙང་དེ་ལ་མི་འདོད་པའི་གཞན་དབང་གསུངས་པ་རེད། འོ་ད་དེ་ཤེས་སོང་བ་ཡིན་ན་དེ་ནི་ཡང་ཁོ་ཅིག་རྒྱུ་འབྲས་ཀྱི་འགྲོ་ཚུལ་ལ་རྨོངས་པ་དེ་ལྡོག་ཡོང་ས་རེད་བ། དེ་རེད། མི་འདོད་བཞིན་དུ་ངན་འགྲོ་ལ་འགྲོ་བ་དང་། དེ་ནས་འདོད་པ་གཞན་དབང་ཟེར་རྒྱུ་དེ་ད་ལྟ་ལེགས་སྤྱད་ལ་བརྟེན་ནས་མ་ཆགས་པ་དང་མ་སྡང་བ་དང་གཏི་མུག་མེད་པ་ལ་སོགས་པ་ལྟ་བུ་དེ་འདྲའི་གི་ཀུན་སློང་དང་དེ་དང་འབྲེལ་བའི་ལས་དེ་གིས་དེ་ནི་མཐོ་རིས་དང་ཐར་པ་ལ་སོགས་པ་ལ་འགྲོ་བ་ཡིན་དུས་ཙང་ནས་འདོད་པ་གཞན་དབང་ཟེར་ནས་བཤད་པ་ཡིན་པ་རེད་གསུངས་པ། ལེགས་པར་སྤྱོད་པའི་འདོད་པས་བདེ་འགྲོར་འགྲོ་བ་དང་། དེ་ནས་རྣམ་དག་གཞན་དབང་ཟེར་ཡ་དེ་ནི་སྒྲིབ་པ་ལྔ་མ་སྤངས་ལ་བྱང་ཆུབ་ཀྱི་ཡན་ལག་རྣམས་མ་བསྒོམས་ན་སྡུག་བསྔལ་མཐར་མི་བྱེད་པ་དང་། ད་སྒྲིབ་པ་ལྔ་མ་སྤངས་པ་ཟེར་དུས་ཙང་ནས་འདི་སྒྲིབ་པ་ལྔ་དེ་ད་ལྟ་འདི་ཡིན་དགོས་རེད། ད་ལྟ་སྙོམས་འཇུག་གི་སྒྲིབ་པ་ལྔ་ཟེར་ཡ་ཅིག་ཡོད་བ། འདོད་ཡོན་གྱི་ཆོས་ལ་འདུན་པ་དང་། གནོད་སེམས་དང་། དེ་ནས་གཉིད་དང་རྨུགས་པ་གཉིས་མཉམ་དུ་བརྩི། གཉིད་རྨུགས་དང་། བྱིང་བ་དང་རྒོད་པ་གཉིས་མཉམ་དུ་བརྩི། བྱིང་རྒོད་དང་། དེ་ནས་ཐེ་ཚོམ། ག་ས་ཆགས་སོང་གོ། རྒོད་འགྱོད། གཉིད་རྨུགས། གནོད་སེམས། འདོད་ཡོན་ལ་འདུན་པ། ཐེ་ཚོམ་དེ་ལྔ་ཆགས་སོང་། དེ་རྣམ་པ་ལྔ་པོ་དེ་ལ་སྒྲིབ་པ་ལྔ་ཟེར་གྱི་རེད། དེ་ཡིན་དུས་སྒྲིབ་པ་ལྔ་མ་སྤངས་ཤིང་བྱང་ཆུབ་ཀྱི་ཡན་ལག་བདུན་ལ་སོགས་པ་དེ་འདྲ་མ་བསྒོམས་པ་ཡིན་ན་སྡུག་བསྔལ་མཐར་མི་བྱེད་པ་ཡིན་པ་རེད། དེ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་ཡན་ལག་ལྔ་བསྒོམ། སྡུག་བསྔལ་དེ་ནས་དེ་དང་ད་ལྟ་འདི་སྒྲིབ་པ་ལྔ་སྤངས་སོང་བ་ཡིན་ན་རྣམ་པར་དག་རྒྱུ་ཡོད་པའི་རྒྱུ་མཚན་ལ་དེ་ནི་རྣམ་དག་གཞན་དབང་གསུང་གི་ཡོད་རེད། འོ་ད་དེ་འདྲ་བོ་ན་དེ་དང་མཐར་མི་བྱེད་པ་དང་། མཉམ་དུ་འབྱུང་བའི་གཞན་དབང་ནི་དེ་བཞིན་གཤེགས་པ་དང་འཁོར་སྒྱུར་གཉིས་ཉིད་སྔ་ཕྱི་མེད་པར་འཇིག་རྟེན་གྱི་ཁམས་གཅིག་ཏུ་མི་འབྱུང་བ་དང་། ད་མཉམ་དུ་འབྱུང་བའི་གཞན་དབང་ཟེར་དུས་ཙང་ནས་དཔེར་ན། སྟོན་པ་དེ་བཞིན་གཤེགས་པ་འདྲ་དང་འཁོར་ལོས་སྒྱུར་བའི་རྒྱལ་པོ་འདྲ་ཅིག་ཡིན་ན་དེ་བཞིན་གཤེགས་པ་གཉིས་མཛད་པ་12་ཀྱི་ཚུལ་སྟོན་མཁན་གྱི་དེ་ནི་དེ་བཞིན་གཤེགས་པ་གཉིས་གླིང་གཅིག་ལ་མི་ཡོང་བ་རེད། དེ་བཞིན་དུ་འཁོར་ལོས་སྒྱུར་བའི་གི་རྒྱལ་པོ་གཉིས་འདྲ་བོ་ཅིག་ཡིན་ན་དེ་ནི་གླིང་གཅིག་ལ་མི་འབྱུང་བ་ཡིན་པ་རེད། གཉིས་གཉིས་སྔ་ཕྱི་མེད་པར་དེ་ནི་འཇིག་རྟེན་གྱི་ཁམས་གཅིག་ཏུ་མི་འབྱུང་བ་ཡིན་པ་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་མཉམ་དུ་འབྱུང་བ་གཞན་དབང་ཟེར་ཡ་ད་དེ་གསུང་དགོས་ས་རེད། དེ་ནས་དབང་བྱེད་པ་གཞན་དབང་ཟེར་ཡ་དེ། བུད་མེད་འཁོར་ལོས་སྒྱུར་བ་ལ་སོགས་པ་མི་བྱེད་པ་དང་གསུངས་པ། ད་བུད་མེད་ཀྱི་རྟེན་ཅན་ལ། ད་ལྟ་འདི་ད་ཐེག་པ་ཐུན་མོང་གི་སྐབས་འདྲ་ཅིག་ཡིན་ན་བུད་མེད་ཀྱི་ལུས་རྟེན་དུ་འཁོར་ལོས་སྒྱུར་བའི་རྒྱལ་པོ་ཡང་འགྲུབ་རྒྱུ་མེད། དེ་ནས་དེ་ནང་བཞིན་དུ་ཐེག་པ་ཐུན་མོང་གི་སྐད་ཆ་ཡིན་ན་བུད་མེད་ཀྱི་ལུས་རྟེན་དུ་མངོན་པར་རྫོགས་པར་སངས་རྒྱས་རྒྱུ་ཡང་མེད་གསུང་གི་ཡོད་རེད་བ། དེ་ནང་བཞིན་དུ་ཐེག་པ་ཐུན་མོང་གི་སྐད་ཆ་འདྲ་ཅིག་ནི་བུད་མེད་ཀྱི་ལུས་རྟེན་དུ་མཐོང་ལམ་ཐོབ་རྒྱུ་ཡང་ད་མངོན་པ་མཛོད་སྐབས་ལ་མཐོང་ལམ་ཡང་ཐོབ་རྒྱུ་མེད་གསུང་གི་ཡོད་རེད། ཡིན་ན་ད་འཁོར་ལོས་སྒྱུར་བའི་རྒྱལ་པོ་འདྲ་བོ་ཅིག་བུད་མེད་ཀྱི་ལུས་རྟེན་ལ་ད་དབང་བྱེད་མཁན་དེ་འདྲ་ཅིག་མི་འབྱུང་གསུངས་པ་རེད། ད་དེ་ཡིན་དུས་དེ་ཚོ་ལ་དེ་ནས་ད་འདི་དབང་བྱེད་པ་གཞན་དབང་ཟེར་ཡ་དེ་གསུང་དགོས་ས་རེད། དེ་ནས་ཐོབ་པ་གཞན་དབང་ནི་བུད་མེད་ཀྱིས་རང་སངས་རྒྱས་དང་བླ་ན་མེད་པའི་སངས་རྒྱས་མི་ཐོབ་པ་དང་། དེ་ནས་ཀུན་ཏུ་སྤྱོད་པ་གཞན་དབང་ནི་ལྟ་བ་ཕུན་སུམ་ཚོགས་པའི་སྲོག་གཅོད་པ་ལ་སོགས་པ་ཀུན་ཏུ་མི་སྤྱོད་པ་ལྟ་བུ། ད་ལྟ་བ་ཕུན་སུམ་ཚོགས་པ་རྒྱུད་ལྡན་གྱི་གང་ཟག་ཅིག་ཡིན་ན་སྲོག་གཅོད་པ་ཀུན་ཏུ་མི་སྤྱོད་པ་ཡིན་པར་སྲོག་གཅོད་ཀྱི་ལས་སྤང་འགྲོ་གི་ཡོད་རེད། འོ་ལྟ་བུ་འདི་དག་གཞན་དབང་ཉིད་ཀྱི་དོན་ཏེ་སྔ་མ་ལས་གཞན་ནོ་གསུངས། ད་དེ་གསུངས་དུས་ཙང་ནས་འདི་འདྲ་བོ་གི་དོན་ལ་དེ་ནི་མཁས་སོང་བ་ཡིན་ན་གནས་དང་གནས་མ་ཡིན་པ་ལ་དེ་ནི་མཁས་པ་ཟེར་ཡ་ད་དེ་བསྟན་ཡོང་གི་ཡོད་རེད། དེ་ཡིན་དུས་གཞན་དབང་རྣམ་པ་བདུན་ལ་མཁས་པ་གང་ཡིན་པ་དེ་ལ་གནས་དང་གནས་མ་ཡིན་པ་ལ་མཁས་པ་ཟེར་ཡ་ད་དེ་ཡིན་ནོ་གསུངས་རེད། འོ་དེ་འདྲ་ཞིག་ད་དེ་ནས་རྒྱ་ཆེར་ནི་ཁམས་མང་པོ་ཅན་གྱི་མདོ་ལས་འབྱུང་བ་བཞིན་ཁོང་དུ་ཆུད་པར་བྱའོ། ད་འདི་ནང་ལ་དེ་ནས་ད་འདི་ག་རེ་ཟེར་དགོས་རེད། གནས་དང་གནས་མ་ཡིན་པ་ལ་དབང་བ་ཟེར་ཡ་ད་འདི་དེ་མཁས་པ་ཟེར་ཡ་འདི་དེ་ནི་འདི་ན་གཞན་དབང་རྣམ་པ་བདུན་གྱི་སྒོ་ནས་དེ་ནི་བཤད་ནས་མདོར་བསྡུས་བྱས་ནས་བཤད་པ་ཡིན་གསུངས་པ། ད་དེ་མ་ཡིན་པ་དེ་ནི་རྒྱས་བཤད་འདྲ་བོ་དགོས་ཀྱི་ཡོད་ན་ཁམས་མང་པོ་ཅན་གྱི་མདོ་ཟེར་ཡ་ད་མདོ་སྡེ་དེ་ཚོའི་ནང་དུ་དེ་ནི་གནས་དང་གནས་མ་ཡིན་པའི་སྐོར་ལ་ད་ཞིབ་ཕྲ་བྱས་ནས་ཡོང་གི་ཡོད་ཟེར། འོ་ད་དེ་ནི་ཁོང་དུ་ཆུད་པར་བྱའོ་གསུངས། འོ་དེ་ན་བཞག་ན།